ཞུ། ད་སྐད་ཆ་སྙན་པོ་ནི་ཞུ་ཡ་གང་མི་འདུག་སྤྱིར་བཏང་ད་རེས་འདི་ང་ཚོ་འགྱུར་བ་མང་པོ་ཅིག་ཐེབས་ཡོད་རེད། དང་པོའི་སྐབས་སུ་ལ་ཟླ་བ་གཉིས་ཀྱི་རྩིས་ཞིབ་ཚར་ཡ་བྱས་པ་རེད། དེ་གི་རྗེས་སུ་ཡང་ད་འདུག་སེ་ཚོད་རྩིས་བྱས་ཡོང་དུས་ཕལ་ཆེར་ཚེས་པ་8ལ་ཚར་ན་ཡག་པོ་འདུག་ཟེར་ནས་ཡང་གཅིག་འགྱུར་བ་ཐེབས་པ་རེད། ད་དེའི་རྗེས་ལ་ཡང་དེ་འདྲ་ཅིག་བློ་བརྟག་བྱས་ཡོང་དུས་དེ་དཔེ་ཚར་ཡ་ཁག་པོ་འདུག་ཟེར། དེ་ཚོ་དེ་ཚེས་པ་15ལ་ད་ཚར་རྒྱུ་བྱས་ན་ཟེར་ནས་ང་ཚོ་དེའི་ལས་བྱེད་ཚོ་མཉམ་དུ་ལ་ཡ་ཚོགས་ཆུང་མཉམ་དུ་སྐད་ཆ་བཤད་ནས་དེ་འདྲ་བྱུང་བ་རེད། ད་དེ་སྤྱིར་བཏང་རྙོག་དྲ་ཚང་མ་བཟོ་བསྡད་མཁན་དེ་ང་རང་རེད། འོ་ལས་བྱེད་ཚོ་མ་རེད། མ་གཏོགས་ཁོ་རང་ཚོས་བསམ་འཆར་བཤད་ནས་གཅིག་བྱས་དགོས་རེད་གཉིས་བྱས་དགོས་རེད་ཟེར་བཤད་ཡོད་མ་རེད། ད་ང་ཡང་སྤྱིར་བཏང་སེམས་པ་ཆུང་ཆུང་བྱས་རྣམ་རྟོག་ཚ་བོ་དེ་འདྲ་ཡིན། དེ་ཡོད་དུས་ཙམ་པ་ད་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ། ད་ག་ནང་བཞིན་གྱི་མཁན་པོ་རྣམ་པ་ཚོ་རེད། ཡོངས་ཀྱི་དགེ་བའི་བཤེས་གཉེན་དང་དགེ་འདུན་པ་ཅིག་གི་བཙུན་མ་དེ་ཡིན་སྤྱིར་བཏང་གི་ད་ཆོས་ཞུ་བ་མང་པོ་ཅིག་ཕྱོགས་ག་ས་ག་ནས་ཕེབས་པ་རེད། ཕྱག་ལས་ཆེ་བཞག་ཆུང་ཆུང་བྱས་ནས་ཕེབས་ཡོད་རེད། ལྷག་པར་དུ་ད་གདན་ས་ནས་ཕེབས་མཁན་དང་ཅིག་གི་དགོན་པ་ཁག་ནས་ཕེབས་མཁན་རྣམ་པ་ཚོ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ལ་ཕྱག་ལས་མང་པོ་ཞེ་དྲག་ཡོད་རེད། དེ་ཡིན་ན་ཡང་ད་ཅིག་ངའི་གཟུགས་པོའི་གནས་བབ་དེ་སྔོན་མ་ལོ་2017ལོ་ལ་ཡ་འབྲས་ལྗོངས་རུམ་བཏེག་རྒྱལ་དབང་ཀརྨ་པའི་གདན་ས་ལ་ཡ་བཀའ་འགྱུར་ཡིན་འདུག་ཟེར་ཕུལ་བ་རེད། སྐབས་དེ་དུས་ཀྱི་གནས་བབ་དང་ད་ལྟའི་གནས་བབ་གཉིས་ལ་ཡ་ད་ཁྱད་པར་ཆེན་པོ་འདུག་ལོ་ཡ་ཡ་ཚེ་ཕྱིན། དེ་ནི་སྐབས་དེ་དུས་ང་གཟུགས་པོ་ཐང་པོ་རེད། དེ་ད་ལྟ་ནས་དེང་སང་ད་སྤྱིར་བཏང་གི་མངར་མོའི་ན་ཚ་བྱས། ཁྲག་གི་ན་ཚ་བྱས། ད་ད་ག་ནང་བཞིན་གྱི་ཅིག་རླུང་གི་ན་ཚ་བྱས། ན་ཚ་མང་པོ་ཅིག་བསྡོམས། དེ་ནས་ཅིག་གི་ཉི་མ་རྟག་པར་རེ་བཞིན་ད་སྨན་ཕལ་ཆེར་རིལ་བུ་14ནས་15བར་དུ་ཟ་དགོས་ཀྱི་ཡོད་རེད། དེ་དེ་འདྲ་བྱས་ཡོང་དུས་དྲན་པ་ཡང་ཞེ་དྲག་བརྟན་པོ་མེད་མཁན་འདྲ་བོ་ཅིག་ཆགས། སྨན་གྱི་ནུས་པ་དེ་ཤུགས་ཆེ་དྲགས་འོ་འདུག་སེ་བྱུང་བ་རེད། དེ་ཡིན་དུས་ད་ལྟ་པོ་ཏི་ད་རུང་ཡང་18ཡོད་རེད། པོ་ཏི་18ཡོད་རེད། དེ་ནས་ད་ཉི་མ་ནི་ཚེས་པ་15ལ་ཚར་བ་བྱས་ན་ནི་ཕལ་ཆེར་ཉི་མ་ད་10་11ཅིག་མ་གཏོགས་མི་འདུག་དེ་རྩིས་རྒྱབ་ད་ནི་ཉི་མ་རེ་ལ་པོ་ཏི་གཉིས་རེ་ཡིན་གཅིག་མིན་གཉིས་ཚར་དགོས་ཀྱི་འདུག་ད་དེ་ཚོ་སེམས་ཐག་རེད་ཤག་ག་རེ་ཟེར་ན་ལྷག་པར་རྒྱུད་ལ་ཐུག་པ་རེད། སྔགས་མང་པོ་ཞེ་དྲག་རེད། དེ་ནས་སྔགས་དེ་ཚོ་ལ་ང་མང་ཆེ་བ་ལ་ད་ང་ཚོ་འཁོར་ལོ་བདེ་མཆོག་འདྲ་བོ་དང་རྡོ་རྗེ་ཕག་མོ་དེ་ཚོ་ཡིན་ན་ནི་ང་ཚོ་དུས་རྒྱུན་ད་བདེ་མཆོག་ལྷ་13དང་དེ་ཚོ་ཕག་མོ་ལྷ་ལྔ་དེ་ཚོ་འདོན་དེ་དུས་སྔགས་ལ་ང་ཚོ་ད་ཅིག་ཆོ་ག་འདོན་མཁན་ཡིན་དུས་གོམས་ཆ་ཡོད་རེད། ད་དེ་མ་ཡིན་པའི་གི་རྒྱུད་སྡེ་མང་པོ་རེད། དེ་རྒྱུད་སྡེ་དེ་ཚོ་བྲིས་ནང་ལོགས་ལ་ཡ་སྔགས་དེ་ཚོ་སྔགས་རིང་པོ་སྔགས་དྲག་པོ་ད་འོ་འདུག་སེ་འདོན་ཁག་པོ་དེ་འདྲ་ཡོད་རེད། དེ་དེ་ཚོ་བར་འདོན་བཞག་ན་འགྲིག་གི་མ་རེད་བ། དེ་ཡིན་དུས་ད་གང་ཐུབ་ཅི་ཐུབ་ཅི་དང་ཆད་ལྷག་ཏུ་འགྲོ་གི་རེད། གཙང་མ་གཙང་རྐྱང་ད་དཀའ་ལས་ཁག་པོ་རེད་ལ། དེ་དྲག་པོ་ཞུ་དགོས་རེད་བ། ཡིན་ན་ཡང་ད་གང་ཐུབ་ཅི་ཐུབ་ཀྱི་བར་ཅིག་འདུག་སེ་བྱས་ནས་འདོན་དགོས་དུས། དེ་ནས་འདུག་སེ་ད་གིན་རྩིས་རྒྱབ་ཡོང་དུས་ཙམ་པ་ལ་དེ་ནས་ད་གིན་ཉལ་ས་དང་ནི་རྩིས་རྒྱབ་པ་རེད་ལ། ད་ཉལ་དུས་རྩིས་རྒྱབ་པ་རེད། གཉིད་མ་ཁུག་པ་བྱས། དེ་ནས་ད་ཅིག་གི་རྣམ་རྟོག་མང་པོ་ཅིག་བྱས་རྩིས་རྒྱབ་དུས་ད་དཔེ་ཁག་པོ་རེད་ཤག་དེ་ཁོ་རང་ཚོ་གསུངས་ན་ད་ལྟ་མ་ལབ་ན། སང་ཉིན་མང་མང་ཚར་འགྲོ་དུས་དེ་ནས་ལབ་ན་ཟེར་གྱི་འདུག་དེ་ཡང་ཏོག་ཙམ་གཡོ་སྒྱུ་འཁྲབ་བསྡད་པའི་བཟོ་འདྲ་ཆགས་འདུག་དེ་ཡོད་ཙམ་པ་ལ་དེ་ད་ལྟ་ནས་ཞུ་བཞག་ན་མ་གཏོགས་ང་འདི་སེམས་པ་ནང་ལོགས་ལ་ཡ་དེ་ཁྱོན་ནས་ཉར་ཐུབ་ཀྱི་མི་འདུག་སང་ཉིན་མང་མང་སླེབས་སོང་ན་ད་ཚར་མ་སོང་ཟེར་ན། དེ་ནས་ཕར་ཚུར་ཐག་རིང་པོ་ལ་ཕེབས་མཁན་ཚོ་ལྷག་པར་དུ་གནམ་གྲུ་ལ་ཕེབས་མཁན་རྣམས་ཀྱིས་དེ་ཨ་ནི་ཅིག་ཁ་ཐུག་ཁ་ཐུག་ལ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་བྱེད་དུས་ཕལ་ཆེར་ཚེས་པ་15ལ་ཏོག་ཙམ་ཁག་པོ་ཆགས་ས་རེད་བསམ་བསམ་ཞིག་འདུག་ད་ང་རང་གིས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ལ། དེ་ཡང་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཟེར་དུས་ཞེ་དྲག་ཤུགས་རྒྱབ་ཐུབ་ཀྱི་མི་འདུག་ཏོག་ཙམ་དཀའ་ལས་ཁག་པོ་འདུག་ལ། མགོ་ཡུ་འཁོར་ཡ་རེད། ད་ག་ནང་བཞིན་གྱི་ད་ཅིག་མགོ་ན་ཡ་ཅིག་གྲང་རླུང་ཡང་སླེབས་ཡ་ཅིག་ཏོག་ཙམ་ཅིག་དེ་ནི་ལྷག་པར་དུ་མཚན་ལ་གཉིད་མ་ཁུག་དུས་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་འོ་དེ་འདྲ་ཞིག་བྱས་ཡོང་དུས་དེ་ནས་རབ་ད་བྱུང་ན་ཚར་ཐུབ་ཡག་གི་རེ་བ་རེད། རེ་བ་གང་ལ་བཞག་དགོས་རེད། དེ་མ་ཐུབ་ན་ཡང་ད་ཕལ་ཆེར་བདུན་ཕྲག་གཅིག་ཙམ་ཅིག་ཕར་བསྲིང་དགོས་ས་རེད་བསམ་བསམ་ཞིག་འདུག་ད་ཟླ་བ་སྐད་ཆ་མ་རེད། ཟླ་བ་སྐད་ཆ་མ་རེད། ཡང་ཁྱེད་རྣམ་པ་ཚོ་ཁྲག་ཤེད་འཕར་ཡིན། དེ་ཡིན་དུས་ཟླ་བ་སྐད་ཆ་མ་རེད། ད་རིང་ན་ཉི་མ་10། ཉི་མ་10། ཐུང་ན་ཉི་མ་7། ད་དེ་འདྲ་ཅིག་ལ་ཡ་ད་ཏན་ཏན་གྱི་ཚར་ཐུབ་ཀྱི་རེད། ད་དེ་ངས་ཁག་ཁུར་ཡིན་ལ། ཁག་ཁུར་ཡ་དེ་ལ་ཡ་རྡོ་རྗེ་གི་ཚིག་ཡིན། བསླུ་བ་གང་ཡང་མེད། རིང་ན་ཉི་མ་10། ཐུང་ན་ཉི་མ་7། ཚེས་པ་15གི་རྗེས་ལ་ཟེར་གྱི་ཡོད་ད་ལ། ང་དེ་སྔོན་ལ་མ་རེད་ད། ཚེས་པ་15གི་རྗེས་ལ། ཚེས་པ་15གི་རྗེས་ལ་ཡང་ན་ཉི་མ་10། ཡང་ན་ཉི་མ་7། ད་དེ་འདྲ་ཅིག་ཕལ་ཆེར་ཐོག་འགོར་ས་རེད། ད་དེ་ལ་ཡ་དེ་ནས་རྣམ་པ་ཚོ་ཐུགས་ལ་ཡ་དགོངས་ཚོམ་མེད་པ་ཅིག་དེ་ང་རང་གི་ནོར་འཁྲུལ་བྱུང་བ་རེད། དགོངས་འགལ་མེད་པ་ཅིག་བཟོད་གསོལ་ཞུ་ཡ་ཡིན། བཀའ་དྲིན་ཆེ། དེ་ད་ལྟ་ནས་ཞུ་མ་ཚར་ན་ད་ལྗིད་ཁོག་ཚ་པོ་ཞེ་པོ་འདུག་ལ། མགོ་ལ་ལྗིད་ཁོག་འདུག་སྙིང་ལ་ལྗིད་ཁོག་འདུག་ལྗིད་ཁོག་ཚ་པོ་ཞེ་པོ་ཞིག་འདུག་དེ་ནས་ཕར་ཞུས་བཞག་ན་དེ་ནས་ཡང་སེ་རེ་འགྲོ་ས་རེད། བཀའ་དྲིན་ཆེ།